ཀྱེ་ཉི་ཁུ་ཡོང་པས། ཁྱེད་འགྲོ་ཉན་ཤ་ཟེར་བས། འགྲོ་ཉན་ཀྱེ་ཁོ་ཤོག་ད། ད་འགྲོ་ཐག་ཆོད་ཡིན་པས། ད་གཞི་ནས་བྱས་ཀྱེ་གཞི་ནས་བྱས་འགྲོ་ཉན་ཡིན་འགྲོ་ཐག་ཆོད་ཡིན་ཀྱེ། ད་ང་ལྟད་མོ་ལྟ་ཉན་ད། ཡ་ཡ་ཨོ་ཁེ་ཀོ་ཨ། ཨར་ཙ། ཨོ་ཁེ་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 ཨོ་ཁེ། གར་ས་གར་ས་ཨ་ལེ་ང་ཞིག་ལབ་ད་ག་འདྲ་ས་ཨ་ལེ། ལམ་སང་ད་ཀོ་ཨ་ཀོ་ཨ། ཁོང་ཚོ། ཁོང་ཚོ། ང་དང་ཀྱེ་化妆བྱེད་ཀྱི་བྱེད་ཀྱི་ཡ་མཚན་ཅེ་ཡ། ཡ་ཡ་ཁྱེད་ར་ཁྱེད་ར་ཅིག་གོ་ཤོག་ཆེ་བ་ངས་ཁྱེད་ར་ཕ་གི་ནང་བླུག་ཁྱེད་ར་ཕ་གི་ནང་བླུག་ཟིག་ཤོག་ཕ་གི་ནང་བླུག་ང་ཨ་ཅག་ཏུ་རི་ཡའོ་ཆུ་ལ་ཟེར་འདྲ་ལབ་བྱས་ཀྱེ་ང་རྦད་དེ་ཧའོ་ཅི་བྱེད་བྱེད་ཨ་ལེ་化妆དང་བྱེད་མ་ཚར་ནས་ཡོང་རྒྱུ་རེད་ད་ག་ཨོ་ཁེ། ང་ལས་化妆去ཀྱེ། ཀོ། ད་ཨ་ལེ་ཨ་ལེ་དེ་རིང་དགོང་དག་ཚོགས་འདུ་ད་ཁོའི་སྒྲུང་ལྟ་བ་ད་དེ་རིང་ཨ་ལེ་ཅི་化妆解说ད་མི་འདུག་ཨ་ལེ་ནི་ཁོའི་解说 ཨོ་ཁེ། ད་ངས་ལབ་ཁྱེད་ར་ཁྱེད་ར་ཧ་གོ་བ་ར་ད་ངས་ལས་ཁ་སང་གནས་ཚུལ་ཁྱེད་ད་དེའི་དགོང་དག་དེ་ཁྱེད་ར་ང་ཚོ་འདི་བྱས་མེད་པས་ཤིང་ནི་ཚར་སི་དེའི་དགོང་དག་དེ་འགྲོ་ཡ་བྱས་ངས་སྒུག་འདྲ་དུ་ལོག་རྗེས་མཚམས་བྱས་སོང་ཨ། ད་དེའི་དགོང་དག་དེ་ངས་འདྲ་ཟེར་ར་ཁྱེད་རང་ཚོ་མ་ཁ་པར་མ་བཞག་དུས་ཙམ་པ་ངས་འདྲ་ཟེར་ར་ང་མ་ཉལ་བྱས་ཁོ་སྒུག་བསྡད་ཡིན་ཟེར་ར། འདི་དགོང་དག་དེ་ཀྱེ་凌晨6点དེ་ང་ཞོགས་པས་ཤོག་ལབ་བྱས་ནང་ལ་ཡ། ཁྱེད་ཚོའི་凌晨6 དེ། ཨོ། ང་ཉལ་བསྡད་ཡོད་ར། ཕྱིན་མེད། ད་ཁ་སང་སླེབས་ར་བ་已经到昨天嘛ར་བ་ད་དེ་ཁ་ནུབ་དགོང་དག་སྐད་ཆ་ར་བ། དང་པོ་ཁ་སང་ཡོད་མ་རེད་པས། ཁ་སང་ཡང་ཁོ་ཤོག་ཟེར་ངས་ཡོད་ལབ་ཡིན། ཨ་ནི། དུས་ཚོད་ཙམ་པ་ང་དང་ངའི་རོགས་པ་ཕྱི་ལོགས་ཡོད་པ་ངས་ངའི་རོགས་པ་ཀྱེ་གནས་ཚུལ་དེ་ག་ཚང་མ་ལབ་པ། ངའི་རོགས་པས་ཁ་ཐུག་ཁོ་འགྲོ་ས། ཁ་ཐུག་འགྲོ་ས་ཁོ་འཚོལ་ག་ང་གཉིས་གཉིས་ང་གཉིས་གཉིས་ད་དུས་ཚོད་མ་ངའི་ལག་ས་དེ་ག་ཚང་མ་གཟུགས་པོ་གང་འཁྱེར་བསྡད་ཡོད། ང་གཉིས་གཉིས་དེ་ཕྱིན། ཁོའི་ནང་ཏིག་ཏུ་ཁུལ་མ་རེད་པས་ཁོའི་ནང་དགོང་དག་ཕྱིན་ངས་ཁོའི་མོ་ཊ་ཡག་པོ་བྱས་ཤིག་འཚོལ། ངས་ལ་ངས་ཁོ་སྐད་ཆ་དྲིས་པས་ང་ག་དུས་ཡོང་ན་འགྲིག་རེད་ག་དུས་ཡོང་ན་འགྲིག་རེད་བསམ་བཏང་མེད་པས་ཅུང་ཞིག་ཅི་བ་ཕྱིན་མེད་པས། ཡ་ཁོར་རྐང་ཅིག་ཕྱིན་པས་ངས་ཁོ་འདི་ལབ་པས། མ་རེད་ང་གཉིས་གཉིས་འོ་ཕི་ག་ཕྱིན་པས་ནང་དགོང་དག་དེ་མོ་ཊ་འཚོལ་ག་ཁོའི་མོ་ཊ་མ་རེད་ཀྱང་མོ་ཊ་བཅག་འོ་བསམ་ཆ་ཚང་ཁོར། གང་ལ་མཆོང་རྒྱག་འཁོར་རྒྱབ་ཀྱི་བཅག་འོ་བསམ། ཁོ་མོ་ཊ་གཉིས་འཁོར་མ་བྱུང་། མོ་ཊ་གཉིས་འཁོར་མ་བྱུང་ཀྱེ། ཨོ་དང་འོ་ན་མོ་ཊ་ཀྱེ་མོ་ཊ་གཉིས་ནི་རྒྱ་བ་ཉེ་ཧྲི་པིན་འཁོར་བརྐུས་ཚར་བི། མོ་ཊ་བཅག་ཡག་གི་ཧྲི་པིན་འཁོར། ཏུ་ཆ་དེ་རེད། ཨོ། ཨ་ནི། དང་པོ་འོ་འདི་བྱས་དང་པོ། ངས་འདུག་ཁོ་ནང་དགོང་དག་དེ་བསྡད་བྱས་ངས་ཁོ་ཁ་པར་འཁོར་ཞེད་སྣང་བརྒྱབ་པས། འདི་ལབ་པས་ག་པར་ཡོད་ག་པར་ཡོད་ང་རང་ནང་སུས་ཏུ་བ་ཕ་འཁྱམས་བསྡད་ཡོད་ཟེར་མོས། འདི་ལབ་པས། འོ་འདི་ལ་ཡག་པོ་ཞིག་ཉན་དགོས་མི་འདུག་ནར་ཚུལ་ལོ་ད་རང་ཞོགས་ཀས་རྒྱ་བ་གཉིས་ཡང་སེར་དང་ཁོ་འདྲི་ས་རང་ག་པར་ཡོད་ང་རང་ཐུག་སྙིང་བྲོ་ས། ཡང་ཞོགས་ཀས་ཁོ་བས་ཞོགས་ཀས་ལ་ རེད་ས་ཁོ་ཀྱེ་09点ཟེར་ད་ང་ལབ་ས་ད་ང་ཆུ་ཚོད་12ལ་ཡར་ལངས་པ་མི་12ཡར་ལངས་དུས་ཙམ་པ་12ལ་ངས་ཤའོ་ཤི་ཕ་ཧུའེ་ཅན་འདི་ལབ་པ། ང་ད་ལྟ་གཉིད་སད་ཅིག་ཡིན་ལབ་པ། ཨ་ནི་ཁོ་འདྲི་ས་ཅིག་ཅིག་ཅིག་ཁོ་ད་ཀྱེ་རིང་པོ་བཤད་ན་ཁོ་འདྲི་ས་མེད་པས། ཁ་སང་གནས་ཚུལ་དེ་ད་གལ་མེད་པ་རྩིས་ཨ་ས་འདྲ་མེད་པས་ད། རང་ངའི་ནང་ཡོང་ན་ད་ཁ་སང་ནང་ཅིག་ཅིག་ཅིག་འདྲ་རླུང་བསྟན་འདྲ་སྐད་རྒྱབ་འདྲ་མ་བྱེད་ཨ་ཟེར་མེད་པས་ད། 哦，那就是他警告我，如果我同意了，他才允许我去他家。 然后你同意了。 哦哦哦，你又了，你前面用一直只有，前面嘛的，前面你那嘴的圈圈的啊，没事没事，是没呗，你我这了。没事，好，给我那我我给我刚刚被迫跟他聊骚，好恶心啊！我那俺给俺那个人家给没去过说说情没呗。 ད་འོ་འགྲོ་ཡ་ཆེད་དུ་རོམ་ར། ཨོ། ངས་འདོན་འདྲི་ལ། ཁྱེད་འོ་མ་རེད་ང་ད་ཉེ་དེ་ཡོད་རང་གར་ཕྱིན་ཡོད་ས་ག་འདྲི་མེད། 就被自己恶心到。ད་འགྲོ་ཉན་ཡིན་ཨ་མདོ་འགྲོ་ཉན་ཡིན་དུ་ལོག་རྗེས་ཀྱི་འགྲོ་ཉན་ཡིན་ཀྱ། མི་ཁོ་ད་འདི་ཤོག་ཟེར་བས། ཨོ་ཨོ། ཨེ་ཁྱེད་གར་ཁྱི་ཉན་པ་ད་ཡིན་ནི། ད་ལས་ཁོ་དེ་ཡང་རྒྱའོ་སོ་སོ། ཝ་ལབ་ཚན་ད། ངས་འདི་ལ། I will be there. ཆུ་ཚོད་ད་ལྟ་འདི་འདུག་ཨ། 2点50是多少？ 3点半吧。ངས་ཕ་གིར་3点半སླེབས་བྱས་ལབ་ར། 2点50 3点半རེད། ཡང་མིན་ན་after 30 minutes. After 30. ཁོ་སྒུག་བསྡད་ཡོད་རེད་ན། ཁོ་བོད་ཀྱི་ཁ་པར་ཟ་སོང་། ང་རྒན་མོས་ཤི་བ་ང་རྗེས་རོགས་འདྲི་ཆོག་རེད། ཝ་ཁོ་ན་ཚོ་ད་ང་ཚོ་ཟ་སོང་། ཁོ་ག་དུས་འབྲུག་ག་ཡོང་གི་ཡིན་ན། ཁོ་འབྲུག་ས། ཁོ་དེ་གི་དེ་གི་འབྲུག་ས། ཝ་ད་ཁོ་ན་ཚོ་ང་ཚོ་རང་འདྲི་ཆགས། Okay. Okay, good, good, good. ཁོ་ནང་རྙིང་པ་དེ་ཤོག་ས། ཁོ་ནང་རྙིང་པ་ངས་ཧ་གོ་ཡོད། 就是地址 ངས་ནང་བདུན་དག་རེད། ཁོ་ད་ལྟའི་ཤོག་ས་དེ་ལས་ཐག་ཉེ་ཡོད་རེད། 市中心 ལུས་ས་དེ་རེད་མ་རེད། 市中心 དང་市中心 དེ་བུ་ཚོ་དེ་རེད་བ། ད་市中心 ལས་ཐག་ཉེ་པོ་རེད། དེ་ལ་ཟུར་དེ་རེད། 就是 གོམ་པ་བརྒྱབ་ན་སྐར་མ་10་ཙམ་ཞིག་འགྲོ་མ་རེད་ཀྱ། ཐག་ཉེ་པོ་ཞིག་ནང་རེད། 可以吧，可以吧。ད་ཀྱ་ང་འདི་ཚོ་བསམ་ཚུལ་བ། ཚང་མ་ཁྱི། ཉལ་ཅ་ལག་དེ་ཁྱི། ར་བོད་པ་སྤུན་ཟླ་དེ་མི་ནང་དོ་ར་ད་ཚང་མ་ཁྱི། ཨ་ནི། ར། ཨ་ནི། ཡ་ཕྱིན་ར་བ། ཉལ་ཏེ་ཉལ་ལ་སྣང་བ་མེད་ཀྲོང་ཀྲོང་བྱེད་དེ་མེད་པ། ཁྱི་ཁྱི་ཆེན་མེད་ཀྲོང་ཀྲོང་བྱེད་སྣང་བ་མེད་ཀྲོང་ཀྲོང་བྱེད་དེ་ར། ང་ཚོ་པོ་ན་ཡོད་ར། ང་ཚོ་པོ་ན་ཡོད་ར་དེ་དུས། ཨོ་རེད། རེད། རེད་རེད་རེད། པོ་ན་ཡོད་རེད། པོ་ན་ཡོད་བྱས་ཨ་ནི། ཏོ་ངས་བསམ་ད་ང་耳机 བཏང་ནམ་ན་耳机 བཏང་ན 我能听到你们说话 མེད་པས། ཁྱེད་རང་སྐད་བཤད་ངས་གོ་བ། 至少 ཁྱེད་རང་ཤོག་ད་ཁྱེད་སོང་ན་ངས་ཆོག་ལ་ཅིག་ཁྱེད་རང་མི་ཁོ་གཏོང་སྟེ་ལབ་སོང་། བྱས་ཙང་རེད། ག་ད་བུ་ཅིག་བྱེད་དགོས་ཨ། ད་བྱས་ཙང་ངས་བྱས་ན་ཁོ་རྒྱང་རིང་པོ་ནས་ང་བལྟ་གི་རེད། ང་ག་འདྲས་གོན་འདུག་བལྟ་གི་རེད། གལ་སྲིད་ང་སྐད་དངོས་གནས་བག་ལོས་ཏོག་ཧམ་འདྲས་གོན་ན། 他会怀疑。 དངོས་གནས། དངོས་གནས། ག་རེ་ཟེར་ཀྱ་ཕྱི་ལོགས་གནམ་ཚབ་ཞེད་སྣང་ཡོད་མ་རེད་ཀྱ། བག་ལོས་ཡ་དེ་དབུ་ཡི་ཁུག་འདྲ་མཐུག་པོ་འདྲ་མ་རེད། 不行啊。 ཁྱེད་རང་短裤 བག་ལོས་ཡ་སུ་རོ་འདྲ་མེད་པས། 短裤 བག་ལོས་ཡ་སུ་རོ། འདི་ཐུང་ཐུང་འདི་ཡོད། ཐུང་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 འདི། ཐུང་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 གོ་ཡོད། བག་ལོས་གི་ལོས་གི་ཀྱ་ཆུ་ཚོད་བར་གྲོད་ཁོག་ག་ལེ་ཡོང་། རྐང་པ་བར་རེ་རེ་ཆ་མང་རེ་རེ་བག་ལོས་ཆུ་ཚོད་གྲོད་ཁོག་ག་ལེ། ཤ་རེད། ཟ་ཞིམ་མོ། སྐད་ཡིན་ནས། ང་གར་ཁོང་ན་ད་འོ་དེ། འདི་གོན་ན་ད་གལ་སྲིད་ང་འདི་གོན་ན་ཀྱེ། འདི་གོན་ན། 5758། འདི་གོན་ན་འདི་ཚབ་བྱས་ན་འོ་མ་རེད། ད་གལ་སྲིད་འདི་ཡོད་ན་ད་བས་སོ་ད་འདི་སོ་མ་སོ་ཡ་ད་འདི་受伤概率 ཆེ་འོ་མ་རེད། ཡིན་ནའི་ལས་ཁྱེད་རང་སྟབས་བདེ་ཡོད་མ་རེད། རེད། རེད་ཡ་ད་རེད། རེད་ད་རེད། མདོ་སྐད་防狼喷雾喷出来 མ་སྐད་ཤེལ་སྒང་ལ་ཡ། དེ་ཆིག་མེད་པས། 接触 ཆིག་མེད་པས། ང་འདི་མེད་བྱས་ཡུལ་ཤ་ཧུ་སོ་ར་འདྲ་མེད་པས། དངོས་གནས། བྱས་ཙང་། ར། འདི་ཡག་པོ་ཡོད་བྱས། འདི་གང་ལ་ཡ། ངས་ཡག་运动 བྱ་ཚང་མ་བུ་འདྲ་མེད་པས། མོ་ལོང་བྱས། 运动 བྱེད་སྟངས་གང་བྱེད་བྱེད་དགོས་མ་ར་མ་ཤི་ནས་ད། ཝ་ཉེ་དུ་མོ་སེ། ཁོ་རེ་སུ་ན། ཏི་ཀྲུ་ནོ་དུ་ཝེ། ཨ་ནི། ཏང་ལོ་མ་རུ་ཝེ་ཤིང་ང་ཚོ་ན། ཧ་གོ། ཉེ་ཚ་ཏང་ལོ། ཨོ་མ་ཤི་ཏིག་མ་ཁོ། ཏིག་ཙི་ཞིག་འོག་ནས་དམ་པོ་ཞིག་རག་ཏུ་ཡོད་མ་དེ་ལ་ཏིག་ཙི་ཞིག་ངས་འོག་ལ་ཡང་ཆུང་ཙི་བྱས་ཡིན་འོག་དེ་ནས་མ། 就是那种开叉型འདྲ་མེད་པས་ལྷོག་ལྷོག་ར་འདྲ། འོ་འདྲ་ཞིག་མ་རེད། ཨ་ནི། བག་ལོས་ནས། སྤོ་བོ་ཡོད་རེད། སྤོ་བོ། སྤོ་བོ་ཡོད་མ་ང་外套 ཞིག་ཁྱེར་འོ་བསམ་ཞིག་外套 ནང་བླུགས་ཨེ། ཨོ་外套 གི་འདི་པ་གི་ནང་ལོགས་ལ་ཡ་དུ་ནོ་འདི་ག་བླུགས་ཡག་ར། མ་རེད། 裙子下面穿短裤，待会儿直接抬。给裙子 འོག་ལ 短裤 གོན་ས། 可以，裙子 འོག་ལ་ང་ནང་ལོགས་དེ་གོན་ནས་འགྲིག་རེད། ད་འདི་ད་ང་གྱོན་འདུག་རེད། ཏིག་ནས་རྫས་ཆོག་ཆོག་ར་ཆི། རེད། རྫས་ཆོག་ཆོག་ར་ཆི། འདི་ད་རེད། འདི་ཆ་ཡོད་ར། ངས་ཁོ་ད་ལྟ་སྐད་ཆ་བཤད་སྟངས་འདི་རེད་ན་ཁོ་100%་དོགས་པ་ཟ་ཤག་བྱས་ཙང་ངས་ཁོའི་དོགས་པ་དེ་མེད་100%་སོང་ར། 突然我连靠近都靠近不了他，我怎么喷那个呀？喷雾呀？ རེད། ར། ཧང་གོ་ཡིན་འདུག་ཞེས་གོ་ཉན་པས། ཧང་གོ་སྐད་འདི་གོ་ཉན་ཡིན་ང་རེད། དེ་ཤུལ་རིག་ཨོ་ཝེན་སི། ཨོ་རེད། འདི་གོན་མི་འགྲོ། ཞུན་ཙི་འདི་གོན་མི་འགྲོ། འདི་就是དེ་འདྲ་རེད། འོག་ནས་开叉བྱེད་འགྱོ་འདྲ་མེད་པས། 完全不用长袍。འདི་外套去换。 འདི་སྐད་ཁོ་འདི་ཁར་དུ་མ་གོན་ཁྱི་གི་ཁོ་སྐད་དམ་ཡང་ཡག་པོ་ཞུ་ཡོང་པ། ཁོས་འདུག་ཁ་བཏགས་འདི་ཚོ་བྱེད་སྟོན་ཅིང་། ད་མ་57་རེད། ད་ལྟ་上节目57། 不会追上来吗？ད་ལྟ་རྒྱུ་རེད། མིག་བཀབ་བྱས་ག་འདྲ་སེ་追དགོས་རེད། མིག་བཀབ་བྱས 你行走都难。 འོ་རེད། མ་ཚང་རེད། ཁོ་མིག་ན་དེ་ཡོད་རུང་། མིག་བཀབ་ཚར་རེད་ད། དེ་ཁྱེད་ཁོར་བྱས་འོ་བྱས་ཁོར་ནུས་མ་འདི་ལས་འོ་འདུག་གོང་ཆུ་གང་ཚར་འདུག་མེད་པས། རེད། ཁོ་གཅིག་བྱས་མ་སྟོན་བོད་ཀྱི་རེད། ང་ཁྲོ་འདོག་བར་ད། ཁྱོད་ཚོ་ཨ་འདྲས་ལྟ་མྱོང་མེད་པས། ཨ་འདྲས་ཕྱི་རྒྱལ་གྱི་འོ་འདྲས 警察 གིས་ཨ་འདྲས 制服 བྱེད་དུས་ཙམ་པ་འོ་防弹喷雾 ལྟོ་སྐུམ་འདུག་ག་དང་པོ་དེ་མི་ལ་ཡ། རྒྱལ་བ་ལག་པའི་སྒང་མེ་མདའ་མ་བ་ག་རེ་ཉར་ཡོད་ནའི་ལམ་སང་ཁོར་མི་ལ་ཨ་འདྲས་བྱེད་ཀྱི་ལམ་སང་ཁོར་ཨ་ཟིང་མེད་པས། ག་རེ་མོ་ག་རེ་གློ་བ་ཆེན་པོ་ག་ཚད་མོ་ག་ཚད་ཡོད་ནའི་ལམ་སང་ཁོར་སྤྲོད་ཡག་ད་ཕར་ཞོག་ད་ཉན་ལ་ཡ། ལམ་སང་ཁོར་འདི་བྱེད་ཀྱི་མི་ལ་ཡ། ངས་ད་ལྟ་གོན་རྒྱུ་ཧྲོ་ཡི་དེ་གོང་ཆུང་དེ་རེད། གོང་ཆུང་དེ། སྒོར་མོ་50་ལྷག་ཙམ་ཡོད་དེ་རེད། ཁ་སང་མ་གོན་རྒྱུ་དེ་སྒོར་མོ་100་ལྷག་ཙམ་ཡོད་དེ་རེད། 100་ལྷག་ཙམ་སྤྲུལ་བཞག་ཡོད། གོང་ཆུང་དེ་ཉོས། 保护环境人人有责，保护眼睛人人有责。དེ་འདི་འདྲ་རེད་དོ། ངས་གོན་རྒྱུ་དེ་འདི་བྱས། ང་གོ་པ་ཡང་ཨ་ལས་表妹སྙིང་རྗེ་མོ་བྱས་ཕྱིན་ཨེ། འོ་འདི་སུའི་སྐད་གལ་སྲིད་ངས་ཁོ། རྐང་པའི་པ་རུ་དེ་འདི་ཤང་ཏོག་ཁ་ཤོག་སྐད་པང་རྐང་པ་དེ་དེ་མི་འདུག་ཨེ། དུ་ད་ཕན་དུ་ན་བུ་མོ་དེ་གི་ཁྲིད་བྱས་བྱས་མེད་པས། འོ་དེ་འོ་དེ། འདྲ་རེད། བྱས་ཙང་འདྲ་རེད། དེ་སྙིང་ལྕགས་ལོག་རུ་སོ་དེ། ཁོ་ཉོན་མོངས་པ་ལོ་ཀུན་ཤ། ཕྱི་མ་ཕྱི་མ་ཕྱི་མ། འོ་དེ། 那你点开起来，发货地址一下。 他刚才充的，什么夸张动作？ཚང་མ་ཆགས་动作。 你什么好死的？你什么抢？ 我的什么的给，什么的切啥？嘴那个，嘴嘴嘴嘴嘴嘴。ཨ་ནི་ང་། 你啥的？ 外套底款，外套底款，我说本来这两就是一配搭配型，对不对？卡的是得底那我不给有的对，那落路呀没呗。你开始短，你开始是的，最终底那落了呀，你开始底款吧，底那落不给了呀，还落体。 ག་རེ་དེ་ཨ་ལེ་ཨ་ལེ་བྱ་བས། Yes. ང་ཁྱེད་ལ་ཉན་མེད། དེ་དེ་ཤི་ད་སྟོང་འབྲུམ་བུ་བྱས་ན་འདུག་ཟ་ཡ་ཁོ་རྩ་བ་ཉིད་ནས་མ་ཟ་དེ་ན་ལུ་ཟ་ལུ་ན། ཁ་པར་ཟ་འོང་ང་དེ་ལས། ཡ་ཡ་ཀོ། ང་ལྟོ་བས་ཅིག་ཁྱི་ར། ངས་ལ་ཁྱེད་ལ་ཁ་ག་ནས་ལྟོ་སུ་ཟ་བ་བྱེད་པ་གྲོགས་ཁོ་བྱས་ན་ལྟོ་ཆུ། ཤུགས་དང་མེད་ཆ་ཞིག་མེད་པས། ད་ང་ཟིང་ཟིང་གི་འདྲ་ཅེས་བཏང་མེད་ར་ཨམ་ཅོག་གང་དང་འདྲ། 他只会影响我拔高的速度。 ཁྱེད་མགྱོགས་ལོས། 化妆བྱེད་ཚར་བའི་ཁུལ་རེད། ཨོ་ཀེ། འདི་མ་རེད། ངས་ཞོ་དེ་ཡི་ཧའོ་ལེན་བྱེད་བཅུག་ཞོ་དེ་ཨ་ཧའོ་ལེན་བྱེད་བཅུག་ད། རབ་རབ་རེད། ཡག་པོ་བྱས་ལྟོས་ཨ་ང་། འདི་ལྟོས་ཨ་ཁྱེད་ཚང་མ་བཙིར་བྱས་ང་འདི། ཨོ་ད། ལྟ་བྱོས་ལྟ་བྱོས་ལྟ་བྱོས། དེ་成功བྱེད་རུ་བས་ད་ང་ནི་རྒྱབ་ཅི་ཞིག་གི་ང་ནི་ཁོ་ང་འདྲ་མ་ལ་ང་ང་འདྲ་ལང་གི། ཅིག་རེད་ཅིག་རེད། Alright, see you soon. I will be my way there too right now, ས། Okay, okay, I'll let you know. Okay. ཇུ་ལའི་དེ་ཇུ་ལའི་དེ་རེད། 感觉对面太轻敌了是吗？ད་ཁོ་འདྲ་བོ་ཞིག་ན་ཡོད་སོ་ད། 轻敌 རྒྱ་རིགས་འཛིང་ག་འགྲོ་ཉན་མ་རེད་ད། 单挑 རྒྱག་པ་འགྲོ་ཉན་མ་རེད་ད་ཁོང་ཚོ། 单挑 རྒྱབ་ན་ངས་དང་པོ་ནས་རྒྱག་གི་མེད་ཟེར་རེད། 那个，这个我自己有心里有数，我肯定打不过呀。གནས་ཚུལ་འདྲ་ག་ཡིན་འགྲོ་མི་བྱེད་ཡ་མེད་པ་ནི་ག་ཆེ་བོ་རེད་ད། ཁོ་སྤྱོད་པ་ཙག་འགྲོ་སོ་རེད། ཨོ་ཨོ། 又还没，还没，哦，ཁྱོད་དངུལ་བཟོས་པས། དངུལ་རག་རྒྱུ་རེད་ལ། དངུལ་གཡུག་ཤིག་ལབ་ར་ཁོས་འོ། ཨེ་ད་དངུལ་དང་མོ་སྐྱེ་ན་སྐྱེ། ཁྱེད་རང་ང་དངུལ་དེ་འདྲ་ཤ་ལེན་ཡ་གོ་སྐབས་སྤྲད་རུ་ད་འགྲོ་གོ་ད། དངུལ་དེ་གང་ཟག་དངུལ་དེ་མུ་ད་ཁོས་ང་གཉིས་གནས་ཚུལ་དེ་གའི་གཡུག་ཤོག་ཟེར་དུས་དངུལ་སྤྲད་མེད་མདོག་མདོག་རེད། ཡིན་པ་འདྲ་སྐྱེ་དངུལ་གནས་སྐོར། ཁོ་གཡུག་ཤོག་ཟེར་ད་Let's move on ཟེར་ན་ནི་ཟིན་མེད་ད། 我们呢，就这是没呗。为了以前我们两个的那些美好， དངུལ་དེ་གཡུག་ཤོག་ཟེར་དེ་མེད་པས་ད། 那就是忘掉这件事情吧，是多多忘的。我他不要来提前毁掉美好噻，我这是自己的。 万一表白就完了，是我的。表白བྱས་སོང་ག་ཆེབ་ཏོ། ཀྱེ་ཁྱེད་རང་ཡར་འཛུལ་དང་པད་མ་བཙུགས་求婚ལོག་སོང་ན། ངས་པད་མ་བཙུགས་ན་གདོང་ཁོ་རང་ང་གདོང་རྒྱག་ཁོ་ཞུས་པ་ངས་ཨ་ནི་ཁོ་ཨ་ག་ཅི་ཡོང་རེད་བསམ་དུས་ཨ་མི་ག་ནས་ཨོ་ཧྥང་ལ་ཕུང་འདི་ཏོ། 你们现在那边几点？ ང་རང་ཆུ་ཚོད་ག་ཚོད་འདུག་ནས་ང་ཆུ་ཚོད་ག་ཚོད་རེད་ཞུ་འདི། 但是我发现这里面有很多人在看戏，没呗？ རེད་བྱས་ཙང་། ད་མགྱོགས་འགྲོ་ཆོག་ག་བསམ་ཉན་དེ་ཡོད་རེད་ཀྱེ། རེད་འོ་ནས། ངས་ཁོ་སྒེར་ཡིག་སྒུག་བྱས་ཀྱེ་ད་ག་རེ་བྱས་སོང་ལབ་དུས་ཁོས་ང་འགྲོ་རྒྱུ་ཡིན་ས། ཨ་ནི་ད་ཀྱེ་གཡུག་ཤོག་ཨ་ནི་ད་འགྲོ་མེད་ཨ་ནི་ཕྱིན་མེད་ན་ད་འགྲོ་མ་རེད་ལབ་པའི་ཧོས་གོ་མ་རུང་ཁ་པོ་ཞིག་ད་ང་འགྲོ་སོང་རུང་ངས་ལབ་ཡིན་ཀྱེ། ང་ཐོག་ཀྱེ། ང་ཀྱེ། མེ་ཡོང་ས་ཞིག་ལབ་རེད་ངས་ཁྱེད་རང་ར། ད་ཕྱིན་མེད་ན་འགྲོ་མ་རེད་ལབ་པའི་ནི་ཡང་ཁ་པོ་བྱས་ང་མི་སུ་གོ་རུང་ཏུ་རི་ཡའོ་ཆུ་ལ། འགྲོ་ཉེན་ད་ད་འགྲོ་ཉེན་ད། གོ་ཉེ་ཁོ་ཁོ་ཏང་ཏུ་པའི་ཆེན་པོ་དེ་ཁྱི་ཁོའི་ལྟས་ནང་དེ་ལུག་ར། ཡོ་ཁོའི་ནང་སྙིང་པོ་དེ་ངས་ཧ་གོ་ཡོད་བསམ་འདུག་ག་འདྲ་སེ་རེད་འགྲོ་སྟངས་འདུག་སེ་ཕ། སྡུག་ཤོས་དེ་འདི་ཧྲ་བྱས་ཀྱེ་ཁོས་ཁྱེད་རང་ནང་ཧ་གོ་ཡ་མེད་ཧ་གོ་ཡ་དེ། ཁོ་ཧ་གོ་རེད་ཁོ་ཧ་གོ་རེད་དེ་ལ་ཁོ་དེ་ཧ་གོ་མ་རེད་མིན་ཕ་ད་དེ་ཧ་གོ་མ་རེད། 就是在熟悉的环境里做饭的话比较爽一点，是不是？先可是ཁོ་ཁང་པ་市中心的ཤོག་ལབ་ན་ང་གྲུ་ཉུ་བ་མ་ར་ཧ་གོ་མེད་པ། 就是ས་ཅི་ད་ཐོ་ཕ་ཐོ་ཕ་ལུ་ཤ་ལོང་མ་ར་ད་འོ་ཁང་པ་གཉིས་ཡོད་རེད་པས། བྱས་ཙང་ཀྱེ་མི་དེ་དངོས་གནས་ཁྲམ་པ་འདྲ་མེད་པས། ག་བ་ག་བ་དེ་ཡུལ་མི་ད་ཧ་གོ་མི་འདུག་ན་ཀྱེ་ཙང་ཀྲི་ཡང་ཀང་ཡང་ཧྲུ་ཐ་ལ་འོ་ནས་འདྲེ་འདྲེ་ཀྲང་ཀྲི་ཚ་པོ་ད་ང་ཡིན་སི་ཉན་འདྲེ་མར་ཐོ་ཨ། ཤ་རྗེས་མ་དེང་གི་དེ་འོ་ད་ག་བ་རེད་56རེད་པས་ནི་ཤ་རྗེས་མ་འོ་ད་ག་རེད། 这个包饭加油加油 ཏུ་རི་ས་ཐོ་ཆེ་ན། ང་ཁྱེད་རང་ཚོ་ཚང་མའི་ཡིད་ཆེས་ཀྱི་ཡོད་དེ་ལས་སོ་ཐོ་ཆེ་ན། འོ་དེང་གི་དེ་གང་འདུག་ཤ་རྗེས་མ་57དང་ཤ་རྗེས་མ་56། ང་ཕི་ས་ཟ་ཡི་ཁོ་ན་གོ་འདྲ་དེ་ཕི་ས་ཟ་སོ་རེད། ཕི་ས་མི་མི་བས་ཉེ་ག་ཤུ། རྐང་ཆི་སེ་ལྷོད་ལྷོད་བྱས། ད་ང་ཡི་ཅིག་ཟ་ནི་ཁྲོ། ཀ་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 ཀ། ནི་ཤའོ་ཤི་ཤི། ཨ་ཁོས་ཐུག་ཏུ་ལབ་མ་རེད་ཨ་ད་མ་རེད། ཨ་ཤི་མ་ཤིང་ཀུང་གི་ཤིང་ན་ཤིང་ཀུང་། ཉེ་ཁོ་ཉེ་ཁོ་ཉེ་ཁོ་ཨོ་ཤི་ལིང་ཤི་ཀུ་ཀོ་ཨ། 还差不多。 没想到后对面他报警。ང་ཚོ་ཚང་མ་བསམ་བཏང་ཚར་རེད། ཐབས་ཤེས་མི་འདུག་ཡིད་མ་ཆེས་ཡིད་མ་ཆེས། Okay. I'm getting ready. Yeah. Yeah. It looks so good. 哇，我要再加一点笑。 ང་གེམ་ཏིས་གེམ་མི་ཤེས། I'm getting ready. I'm getting ready. Let's go. ཁོ་ད་ཐུང་པོ་རུམ་སྐད་གད་མོ་སྐད་འདི་བྱས་མི་ན་ཅིག་ཤོད་བོད་འགྲོ། Yes. 就是要这种啊，就是要这种。OK。 男朋友的མ་རེད་ཝེ། ང་ལས་རང་མེད་高出哦，ཁོ་རང་མེད་高出སོང་། ཨ་མ་ཁོ་ག་འདྲ་ཆུ་དང་ཀུ་ཅོ། ཁོ་ལེགས་ལའོ་ཧྲོ་འདྲ་མེད་འགྲོ་སེམས་པོ་འདུག་ག་ཏོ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 ག་སྦེ། ཨ་བོ་འདི་གྱོད་པའི་ཟུར་ཆུ་གི་ཁོ་མགྱོགས་པོ་བཤད་ན། ཆུ་ཚང་རེད་ཀྱེ། ཁྱེད་རང་ག་འདྲ་ཆུ་ཡོད་ག་ལི་ག་ལི་ཆུ་བས། ང་མདུན་ནས་ཚང་མ་སྤུ་ཚང་མ་རང་གི་ཡོད། 哦，一根一根切。 མ་རེད། 从后往前染，然后再从前往后染。 啊，那就是确保，确保每一个里面都有那个哎。不是借钱啊，各位，啥钱啊？འདི་性质འདི་ལས་སྡུག་པ་རེད། 还འདི་མེད་པའི་དངུལ་འཇལ་ཡ་དེ་性质借钱ལས་སྡུག་པ་རེད། དངོས་གནས། ཁ་སང་借钱ཟེར་ན་ཧ་གོ་བ་ད་མཇུག་མ་སྤྲད་རེད་ས་འདི་དང་ལོ་གཅིག་རྗེས་སྤྲད་རེད་ས་འདི་གི་ཅིག་བསམ་བློ་འབྱོར་བ་དེ་འདྲ་མ་རེད་ད། ཁོ་ང་འདི་དགོང་དག་ཁོ་རང་སྤྲད་འོ་ལབ་རེད། དངུལ་འཇལ་བ་རྒྱབ་རོགས་ཞེས་ད་ལབ་རྒྱུ་རེད། ངས་ཁོ་现金སྤྲད། ཁོས་ང་手机ནང་དངུལ་转དགོས་ལབ་རེད། འོ་འདྲ་བྱེད་བྱས། ད་ག་ལམ་སང་ཁོ་རང་转དགོས་ལབ་རེད། ཁོས་མི་དང་གདོང་དང་གདོང་ཐུག་དུས་ཁོས་འདུག་ལབ་ད་ངས་རང་ལམ་སང་སྤྲད་འོ་ས། ཧ་ཤི་ངས་སྤྲད་མ་རོ་དངུལ་ག་ཆ་སྤྲད་འོ། ཨ་ལམ་སང་སྤྲད་མི་འཇུག་ཨ་གར་ན། ཁོ་ནང་སླེབས་རྗེས་སྤྲད་འོ་ས། ངས་ནང་སླེབས་རྗེས་རང་ལམ་སང་སྤྲད་འོ་ས། ངས་ག་ས་གཅིག་བྱས་པ་ཁོ་དེ་དང་པོ་ནས་བྱས་འདྲ་ས། ངས་ག་ས་གཅིག་བྱས་ཤག་གཅིག་བྱས་ཤག་ལབ་བྱས་དེ་གི་ནང་སླེབས་རྗེས་སྤྲད་འོ་ས། 染眉膏15号链接给深棕色的，深棕色。 这么看来，他太小看你了。对呀，我的思域，就是我，而且我也没有做任何让他能小看我的事情。ངས་ག་གེ་ཁོ་རང་འདྲ་ང་རང་ག་ཡོད་མ་རེད། འདྲ་ཅི་བྱས་མེད། ང་ཁོ་ཡིན་དུ་བསྡད་དུས་ཡོད་མ་རེད། ང་བས། འདྲ་བྱས་ཏེ་就是很正常。འདྲ་མི་ཁ་ཤས་ཡིན་ན་འདྲ་བྱེད་སྟངས་སོར་ཅིག་ནས་就是讨好ཚ་ཚ་མདོག་ཁ་ཞིག་མེད་པས། འདྲ་ཕ་ཅག་རེད་སུ་དང་འདྲ་ཅིག་ར། ག་རེ་ཟེར་ན་ཁོ་དོ་ཉེ་ད་ཞེ་ན་བར་ན་སྐྱེ་སོང་དོ་ཉེ་ཁོ་བ་ཚ་ཟ་གཏོང་། ཁྱེད་འདི་ལས་ཀ་འདི་བྱས་ཚར་སོང་ན་རླུང་འདི་ག་ལངས་པ་མི་འདུག་ཨེ་ནི། ཁོ་རླུང་རྒྱ་ཆེ་ལངས་བསྡད་ཤག་དུང་དུང་། རྒྱ་མ་སྐྱིབས་ཞེ་ན་ཡོང་པ། ང་རྒྱ་སྐྱིབས་ཞེ་ན་ཁོ་ཡོང་པ། ཨ་རླུང་ལངས་མི་འདུག་རླུང་ལངས་མི་འདུག་ཀྱེ་ང་ཀྲང་ལི་ཕིང་ཡོད་རེད། རླུང་ག་ལངས་རེད་ནི། ཀྲང་ལི་ཕིང་ཅི་མི་ཅི་ལེན་ཐུབ་ཅིག་ན་ན་རྒྱ་སོང་ཨ། 连猪猪最后110的，111的。 天经地义，天经地义，天经地义。OK，挡住自己。披萨ཅིག་མགྱོགས་པོ་མགྱོགས་པོ་ཅིག་ཟས་ངས་ལྟོ་བས་ཅིག་ཁྱི་ར། ལྟོ་བས་ཅིག་ཁྱི། 15号，染眉膏15号链接给深棕色。眼珠珠110跟111，这个半年跑的就是跑的虎口的。 ཨ་ཤི་མེ་ཤིང་ཀུང་གི་ཤིང་ཀང་ཤིང་ཀུང་ཤིང་ཀུང་ས། 我看俺特别潦草起来的，我还要给他算回去。 ཁོ་ག་རེ་ད། ཨ། ཁྱི་ཐའི་ཁྲ་ཤུ་ཐའི་ཚ་ཐའི་ཁ་མ་ཐའི་ཁྲ་ཤུ་ག་རེ་ས། ཐའི་ཁྲ་ཤུ་ཁོ་འདྲ་ས་ང་རང་བྱེད་ཀྱི་རང་ཁ་ཆོ་ས་ཉ་ང་ཉལ་བསྡད་ཡོད་ལ་པ་ད། ཉལ་དེ་ཉལ་དེ་བྱས། ང་ཉལ་བསྡད་ཡོད་རང་ཁ་ཆི་ཡོད་ས་ལ་ཀ་ཆ་ཆ་བ་ཡུ་ཡིན་དེ། མེད་པས་སྐད་ཆ་温柔ཚ་པོ་བྱས་བྱས། ཁོ་འདྲ་ས་རང་ཉིད་ཅིག་གར་ཆི་ཡོད་ང་བསྟན་དང་ས་སྐད་ཁྱེད་རང་རོར་དེང་ཆུ་ལབ་ད། འོ། འདི་ད་ད་སྐད་ང་གྲོགས་ང་རླུང་འདི་གི་ཚོ་ལམ་པ་是正常的吧ར། མ་ལངས་རང་ལངས་རེད་ད། མ་ལངས་རང་ལངས་ད་ཁོང་ཚོ། ཏུར་ཚོ། ལོ་80%འདུག་ངས་ཁོ་ངས充电宝漏འདུག་བ་དེ། fuck 充电宝漏了。我的年年两刚，我的是落去，口红去，按住。 ང་ལ་ཁྱེར་ལེན་དུས་པ་ཁྱེར་པ་ཕྱིན་ཚར་སོང་སྐད་ལང་ཀ་ག་འདུག་པ། ག་དུས་བྱས་པ་直播། འགོ་ག་དུས་བཙུགས་པ། ཆུ་ཚོད་བཙུགས་བྱས་ཆུ་ཚོད་1ཕྱིན་མི་རོ་ཡ། 1ཙམ་ཕྱིན་ཡོང་མ། Okay, let's go. གཙོ་ཆེ་ཤོས་གཙོ་ཆེ་ཤོས་དེ་དེ། དེ་ལས་ཡག་གོ་རོ་མ་རེད་ད། ཨོ་རེད། ཕྲུ་གུ་གྲ་མ་ཞིག་བཏང་ཁོ་ཕན་ཡུལ་དང་ཕན་དུས་ཙམ་པ། ང་རྒྱ་ཕན་ཆོག་ཆོག་ཞིག་མེད་པས། གཅིག་གདན་ས་ལྟ་ཞིག་ལ་ཡོང་ཟེར་འགྲོ་མི་འདུག་ལྟ་ཞིག་ལ་ཁ་ཤས་འདུག་ཁ་ཤས་འགོ་མི་འདུག་ཀྱེ། རྐུབ་ཀྱོག་གོ་དང་ཀུ་ཆུ་ཧུན་ཆེ་ཤ། ང་གི་ད། ཨོ། ཚོང་སི་ངེ་དེ་ཡུལ་བ་བྱས་ཙང་། ཁོས་སྐྲ་ཟིང་ཟིང་བྱས་ཙང་བོད་ལ་ཡོད་ཧྥེ་མཚམས་མཚམས་ཁོང་ཆེན་པོ་རབ་ཏུ། ཚོང་གི་སྐྲ་ཟིང་ཟིང་ཟིང་ཁོ་མི་སྐྲ་ཟིང་ཟིང་ཁྱང་པ་ཆིན་གྱི་ཆོ་ཁོང་ཆུ་གོ་རུ་པ་རེ་ན་ད་སྐྲ་པའི་སྣུམ་གེ། 不错不错呀，不错。 ཡག་འདུག་ཡག་འདུག་ཡག་འདུག་ཨོ་ཁེ། ད་ང་ཅ་ལག་འདི་ག་ར་སྦུ་གུ་བྱས་འདི་བྱས་འདི་བྱས། ཀོ་ཨ་ཉན་འདོ་ཕ་བ་ཕན་ཐོས་པ་ཞིག་ཁྱི་ག་ཁོ་མོ་སྐད་ག་ཅི་ཉན་པ་འདྲ་པོ་རེད་ད། ཨོ་ཁོང་གི་ཇུས་ཤིག་ངས་ལབ་ཡོད་མི་ཁྱོད་ར་ཧྲུའུ་པ་ཁྱི་ནང་ལོགས་བེད་ད་འདྲ་འུ་ཆིན་འདི་ཁྱི་རྒྱུ། 别喷反了噻，这个没有喷反，这个不能喷反，喷反结果吐嘛。 དེ་皮亮གི་替换性是这里对吧？ ད་ཁོས་ཕ་གིའི་美妆产品介绍སོང་ལ་ངས་དེ་防弹喷雾介绍叫了。对，དེ་འདི་སོ་ད་དེ་བྱས་ན་དགོང་ཇ་རྒྱབ་རེད། དེ་ཡང་འདི་དགོང་ཇ་རྒྱབ་རེད། འདི་བྱས་开锁བྱས་ན་དུས་ཕ་ཆིག་ར་དེ་开锁བྱས་འདི་མ་ལེ་མེད་དོ། ལེ་མེད་ཡོད་དུས་དེ་喷口就只有一个喷口，所以只能这样子操作，没办法去按别的地方。 OK，你什么什么属于 sexy 差不多熊那会儿，女人差不多。 ཡ། 运动起，对起。二速几，狂狗啊。 ཁོ་དངོས་གནས་ལྟོ་བའི་བག་ཙི་ཁྱི་འགྲོ་འདུག་འདི་ནི་ལོ་ཚང་མ་བླུགས་འདུག་ངས་ལྟོ་བའི་བག་ཙི་ཁྱི་ཡོད། ཨ་མོ་བང་ལ་ཕུང་ནས་བྱ་བ་ནས་ཨོ་འདི་བུ་ཀྲང་ཤ་ཀྲང་བུ་ཀྲང་ཤ་ཀྲང་ཅེ་མེད་བྱས་ཚང་མ་འུ་ཆི་མེད་འགྱོ་ནི། ངས་ལྟོ་བའི་བག་ཙི་ཤི་མ་ཁྱི་ད་ཁོ་བི་ཇི་བ་དེ་ན་ཁྱི་འོང་མ་རེད། བི་ཇི་བ་དེ་ན་ཁྱི་འོང་ན་ཁ་བ་ཁྱི་འོང་ན་ཅི་དེ། ཀྱེ་ད་ཕ་ལན་1དང་ཕ་ལན་2མཉམ་དུ་实行བྱེད་ཉེར་བས། ཕ་ལན་1དང་ཕ་ལན་2ག་རེ། གཉིས་པོ་དེ་གཞི་ནས་ཅ་ལག་ཉར་ཡ་དེ་མ་རེད། ཀྱེ་ཅ་ལག་ཉར་ཡ་དེ་གཉིས་པོ་རེད། དེ་ལས་是我的首选呀། 首选བྱས་ཡིན་ནའི་དེ་བྱས་མ་ཐུབ་གོ་གལ་སྲིད་ཏེ་ལྷོད་ལྷོད་བྱས་འདི་བྱས་འདི་བྱས་ཡ་རེད་འདུག་ན་ལྷོད་ལྷོད་བྱས་ཏིག་སི་10分钟ཟེར་འདྲ་འདི་བྱས་ཁ་ལོག་ར་ཉལ་སྐད་ཆ་དེ་ཡ་རེད་འདུག་ན་ཨ་ནི་ང་བཏུང་ཡ་ན་ལོ་དེ་ལུག་གོ་བསམ། ཏེ་གི་ཏེ་གི་ཅིག་མེད། བཏུང་ཡ་ན་ཨེ་ཀེ་ཀུ་ཆུ་བཏུང་ཡ་ན་མ་ལུག་ད་ཀུ་ཀུ་ཆུ་ད། ཨ་ཡ་ད་ཁྱེར་སེམས་ཁྲལ་མ་བྱེད་ད་ངས་ཁོ་ཤི་བཅུག་མ། མ་ཁྱེར་ཞབས་སུ་ན་ལུག་ད་ད་རུ་བཏུང་ཡ་ན་ད་མ་ལུག་གི། ལོ། ཁོ་ཁ་ན་ལུག་གོ་ཆི་ཉེར་ད་ང་ཚོ་ད་ད་ཆོར་ད་ཆོར་རེད། ད་ཡོད་རེད་ད་ཡོད་རེད། དུས་འུར་ཆ་ཤོག་ཨ། 看看看看འདི་ཆི་ཉེར་看戏ཆི་ཉེར་འདུག་བལྟས་མ་སྡོད་ཨ་ཨེ་ཙོ། བལྟས་མ་སྡོད་ཨ་དུས་འུར་ཆ་ཤོག་ཨ། 是什么样子吗？还是什么斯巴罗？ ཡ། ཁོ་དཀོན་མཆོག་འདི་མེད་པས་བསྟན་ཡིན་འདི་ན་མ་གི་བ་དྲོ་ཉེ་ཕོ་མོའི་སུ་རུ་ཆགས་སོང་ཨ་ཐ་འུ་འདི་སུ་རུ་ཤི། 没有吧，还是很 chill 呀。还是非常的 chill。 གང་ལྟར་ཁྱེད་རང་ཚོ་བས་ཏུ་ཏུ་ནང་ལོགས་ཅེས་སྐད་ཏུ་ཁ་ཆེ་བ་འདི་ནང་ལོགས་ཐོག་མ་དང་ཚང་མ་ཡོད་རྒྱུ་ཞིག་འདུག་ཅེས། 可以。འགྲོ། སྦ་ཁུག་ཁྱེར་ཡོད་ཚང་མ་ཁྱེར་ཡོད། ཨ་ནི། ཁོ་ཁ་པར་བླུགས་ན་འདི་ནང་བླུགས། བི་ཇི་མན་འདི་ནང་བླུགས་འདི་ནང་བླུགས་བྱས་འགྲོ་ར། འགྲོ། ད་手机这架机没的。走走走，走走走，我要吃一个披萨，披萨一片吃个妹妹。 ང་རྗེས་ཤོག་བྱེད་མེད་ད་ནི་ང་བོད་ཆས་ཁ་བཏགས་ནས་ཡ་གང་ཡོང་ཁོ་ང་རྗེས་ཤོག་བྱེད་ནི་ཁྲོམ་སོང་དེ་རིང་གཙོ་བོ་ཨ་ལས་ཁོའི་དེ་བསྟན་མི་ཤེས་ང་ཚོ། Let's go. 注意注意安全啊，let's let's。我终于可以དངོས་གནས་ཤི་ནས་ད་ག་དངོས་གནས་གཉིད་ལམ་དང་བཏང་འགྲོ་བྱིང་མེད་པས་འདི། ང་ཤི་ནས་བྱེད་ཡ་ཡོད་རེད་དངོས་གནས་ང་ར་བྱེད་ཉིད་འགྲོ་བའི་ལས། ཨོ་ཟེར་གྱི་ང་ར་བྱེད་ནི་ཅེར་ད་ལག་ཚ། བྱས་ཙང་ཀྱང་ང་འདི་ཡོང་ན་ཅེར་ལ་ཡ་ཁུར་བ་མ་རེད་ད་དགའ་རོགས་འགྲིག་ཡ་ད་འདྲི་གང་ནས་ཅེར་ལ་ཡ་ཉིན་གོ་རེད། ཏོ་ཉེ་ཉེ་ལོ། ཨ་ཆོག་ཡ། ཆོག་ཆོག་ཡ་གུ་པ། ཨ་谢谢。学汉文，谢谢。对，我准备出去了。对。对，ཁོས་ང་学汉文སྤྲད་སྙིང་རྗེ། ཁོས་ང་学汉文སྤྲད་སྙིང་རྗེ། ཁོས་ང་学汉文སྤྲད་སྙིང་རྗེ། Whole lot of gang shit. He's a dead nigga now. ཁོ་ཤི་མགྱོགས་ཀྱི་འདི་རེད། ཁོ་མི་ཤི་མགྱོགས་ཀྱི་འདི་རེད། ཁོ་མི་ཤི། ཀྱི་ཀྱི། ཨོ་ན་ཨོ་ན་ངའི་ཝའི་ཕའི་འདི་བྱས་ཤག་འདི་རེད་པས། ཨོ་ད་ད་ག་ནས་དོ། ད་འདི་སོང་ཁྱོད་ཚོ་ངའི་པ་གི་ནང་དེ་བླུགས་ཤག་ད་སྐད་ཆུང་ཆུང་བཟོས། སྐད་མེད་བཟོས། ཨ་ནི། ཁྱོད་ཚོ་ངའི་སྐད་གོ་གི་རེད་དེ་ལས། ཨོ་ངས་ཁྱོད་ཚོའི་སྐད་གོ་མ། 要去哪儿？要去玩儿？ 要去玩了呗，给。 对我来说就是玩儿啊，做开心的事情不就是玩儿吗？ 就是啊。 就是啊。鞋子有点不搭撒，不是搭不搭，要看好不好跑，还是很搭呀。哦，没问题。 偏油的2号不推广，偏干的1号不推广。 终于。རེད། ཁོས་འོ་ན་དགོང་དྲོ་དང་ཁ་ལག་ཟ་སུ་ཡོད་རེད། ཕི་ས་གང་ཅི་ཟེར། རྒྱབ་ཆེན་དེ་འདུག་མི་འདུག་དེ་ལས། Yes，我要去找他了。 ད་ལོས་ལོས་ཅེས་ཤ་ད་ང་ཞོ་དེ་ཕྱི་ཚར་ད་ཞོ་དེ་ཕྱི་ཚར་བ་ད་དེ་དུས་ནས་ད་ང་ཚར་བ་ཨ་ནི་ཞོ་དེ་ཕྱི་དུས་པ་ཡག་པོ་ཅེས་ཤོག་མོ་ཊའི་ནང་ནས་སྐད་ཧོར་ཆེམ་ཆེ་ན་ཡོང་རེད། 是不是超时了噻？没有啊，我说的是3点半吧。哦，མ་རེད། 3点半了མ་རེད། སྐར་མ་30ནང་སླེབས་ཆོག་ལ་རུ་ཚང་མ། ཁ་ལག་ཟ་ཡི་ཟེར་ངས་ཁོ་ཨ་ང་ཕི་ས་མིན་ན་ཁ་ལག་ཟ་གི་ཡོད་ཟེར་ལབ། རང་གོ་བས། འོ་འདི། ཁོས་ག་རེ་ཡིན་ནའི་རྒན་ཡིག་འདི་སྤྲང་གོ་ས་ཁོ། རེད། རང་གོ་བས། ང་གོ། ག་རེ་ཡིན་ནའི་གོ། དངོས་གནས་འདྲ་རེད་ཀྱང་གོ་ག་རེ་ཡིན་ནའི་གོ། ཨ་ནི་ང་ཕ་གིའི་ནང་ནས་བཏུང་ཡག་ཞིག་དགོས། ཨ་བཏུང་ཡག་འདི་ཡིན་ན་གལ་ཏེ་ཕྱིན་མེད་པས། ཁོ་བཏུང་ཡག་ཞིག་དགོས་ཨེ། Yes. ཨེ་གོང་ཆུང་ཆུང་དེ་ཉོས། མ་རེད་ཀྱེ། ང་橙汁ཉོ། 橙汁ན་འོ་དེ་བཏུང་ཉན་ཡིན། ཨ་ལན། ངས་དེ་ཨ་མ་ལོ་ཀྱེ་སོང་ཨ་ལས་རང་ང་ང་འདོ། ཁྱེད་ཕི་ཡོང་དངོས་གནས་ཡག་པོ་མ་རེད། ཁྱེད་རང་འདི་ག་ལུང་ལུང་རེད། ཁྱེད་ས་ཤ་ཚུ་དང་འདི་ལུང་ལུང་དངོས་གནས་མ་ལུང་འདི་མ་ལུང་། གྲོགས་ཤེས་ཨ་མི་ཉོ་ཡོད་རེད་ཡོད་མ་རེད་ཡིན། ད་ཁྱེར་དང་མི་ལ་ཆ་ཆ་ཀྱང་ཤ་དང་གུ་མི་ལ་ག་ལན་འདྲི་ས། གྲོགས་བཤད་ན་བཤད་རྒྱུ་ཉི་མ་གང་བཤད་རེད། གྲོགས་གཅིག་བཤད་སོང་ན་དེ་པོ་ཁོར་རྐང་ཆེན་ཡོད་མ་རེད་ས་འགྲིམ་པས། མ་རེད་ཀྱེ། 杀伤力一，零嘛打一。刚刚他地下战斗值83%，真没呗？ རྡོག་ཉེ་ལོས་རེད། སྐད་རྡོག་ཉེ་བཤད་ན་ཡོད་རེད། ཁོ་མོ་ཐར་ཡིན་ས་ཆིག་རིག་ན་ཀྱང་ང་འདྲ་སེམས་པའི་མོ་ཐར་ན་ཀྱང་གདོང་པ་ཙག་འདྲ་སུས་བྱས་རེད་སེམས་མི་རེད། པ་ཙག་རེད། ཨིན་ཁོའི་པ་རེ་གང་ཡ་མོ་ཐར་བྱས། འདི་མོའི་གདོང་པང་ཁ་ཚབ་བྱས་ན་ཆེ། པར་ཆས་དང་ཀའོ་ཅི་ཚབ་བྱས་ན་ཆེ་འདི་རྒྱག་མི་རེད། ཐེངས་དང་པོ་ཐུག་དུས་ད་ན་ཀྱང་ཨ་པོ་གདོང་ནི་པ་ཙག་པ་ཙག་ཞིག་འདུག་བསམ་ན་ཀྱང་། ཁོ་ད་འདི་ཨ་མའི་ས་འདི་རྐང་རྗེས་བྱུང་མྱོང་མ་རེད། རྐང་རྗེས། ཁོ་འདྲ་ཟིག་རེད། རང་མཉམ་དུ་བསྡད་དུས་ཆིང་སུང་ཚབ་བྱས་ན་འདུག་སྐྱིབ་ཚ་སྐྱིབ་བྱས་ན་འདུག་འདི་མི་བས་རང་སྐྱིབ་བྱས་ན་འདུག་དངུལ་འདྲ་གོ་གོ་ད་ན་ཤ་འོ་འདྲ་ཟིག་ཡོད་འདྲ། སྐྱིབ་བྱས་ན་འདུག་རང་བའི་ཡག་བྱས་ན་འདུག་ཅིག་བྱས་ཅིག་བྱས་ས་ཕྱིར། ཅི་ན་འོ་འདི་ང་འདྲ་ཟིག་མེད་པས་ཁོ་ང་རང་ཐུག་ཉིད་འགྲོ་གི་ཐུག་ཉིད་འགྲོ་གི་ཐུག་ཉིད་འགྲོ་གི་ཟེར་ལབ་དེ་མེད་པས། ང་རང་ཐུག་ཉིད་འགྲོ་གི་ང་དངུལ་རྫོགས་ཤག་ཡིན་འདྲ། ཨང་ལེ་རོ་ཡོད། ག་པར་ལ་འགྲོ་གི་ད་ལྟ་ཕྱི་ནས་ལྟོ་ཟ་ས་རེད་ར། ཡིན་ནའི་ལྟོ་ཟ་བ་ཅུང་10分钟吧། ལྟོ་ཟ་ན་ཡོད་རེད། དེའི་བར་ལ་ངས་ཁོ་ཆའོ་ཤི་ཞུ། ང་ཕི་ས་མི་ལུས་ཕི་ས་མི་ལུས་ཤོག་ཟེར་མི་རེད། ད་ག་ནམ་རྒྱུན་ཡག་པོ་བྱས་བསྟན་མི་ཤེས་ཉེ་ལ་ཡ། 我要拿到东西，所以我要。Yes. མགྱོགས་པོ། ནུབ་ཕྱོགས་སུ་བསྐྱོད་པའི་གནམ་ཐང་ཁོས་མཁྲེགས་པོ་འདུག་གོ། དྭངས་གསལ་ལྷ་མོ་དེ་འགྲོ་མ་རེད། ཆོས་ཞུ་བ་འགྲོ་མ་རེད། ངའི་ཆོས་ཞིམ་པའི་ཞུ་བ་འགྲོ་བ་ད། རེད་གོ། 在包里我们能听到说话声吗？啥？哈，我们说的， ཏིག་ཏག་ག་ཚོད་ཏིག་ཏག་ག། འོ་རེད་འོ་རེད། ཝ། འདི་ཚེ་འགྲོ་ད་ད། ད་ངས་པའོ་ན་ལུང་ན། ཡ་གུ་རུ་ཨ། ལས་ཚ་གུ་རུ་ཨ། ལས་གུ་གི། ད་ང་ཁོ་ན་འགྲོ་ད། གུ་རུ་ཨ། གུ་གི་ལས་གུ་གི། ཁྱི་སམ་ད་ལ་དྲ་ཡ་ད་ཁ་ཟི་རེད་ད་ཁ། ད་ལྟ་འདྲ་པོ་རེད་ཤག་因为ད་ལྟ་ཆུ་ལོག་ལ་ཡོད་རེད་བ། ད་ནང་ལ་ཡོད་ན་ལས་ཨན་ཁིན་ཚ་ཡོད། རེད་རེད་རེད། རེད་སྐད་གུ་དོ་ཨ། ཨོ་ཁེ་ཨོ་ཁེ། ཡ་ཡ། འོ་འདི་བྱས་ཤག་ཤག་ངས་就是硬通的没得干了下小，生通的。哇，你防狼不给拿路，都给拿路得上面的事情。但是我要经常拿我的口红啊什么补一下，让它放弃戒心。口红补补的钱，得打啥子清没呗？ ཨ་口红都被拿路，ཁོ་དངོས་གནས་ཁོས་འདི་防备བྱེད་ཀྱི་རེད། ཁྱེད་རང་འདི་བྱེད་ཡག་གི་འདི་བྱེད་ཀྱི་མེད་པ། ཀྱེ་防备བྱེད་ཀྱི་རེད། ཁ་སང་ཀྱེ་ངས་ཁོ་ལ་ང་ཀྱི་ཁོ་ར་རྒྱ་རེ་སྐོར་རྒྱག་མེད་པས། འོ་དེ་防备བྱེད་བྱས་ཁོས་ང་དེ་རིང་འོ་འདྲེ་ས། རང་ངེད་ཅག་ཡོང་ཡང་འདྲེ་རྔམ་སྐྲག་གར་བྱེད་ཡ་འདུག་ས་ཀྱེ་ང་། ཁ་སང་ནས་བྱས་ངས་ཁོ་ཨ་ཡོ་ཁོ་ཨ་ཡོ། གར་ཅིག་ཡོ་ན་ལུང་གི་ན་ལབ་བསྡད་མ་རེད། འོ་དེ། རྔམ་སྐྲག་གར་ཆགས་འདུག་སུ་འུ་པ་ཡིན་པ་རེད། སུ་འུ་པ་རེད་རང་། Yes, yes. སུ་འུ་པ་རེད། 对，我吃那个。对，我的鱼披萨。对。ཨ་མོ་ཚ་བ་ལ་ད་འུ་ཧོར་ཚི་ཡིན་ན་ཀྱེ། 不是你要去做坏事吗？我要去做好事啊。 披萨饮料加起来多少？我都不是好买，我直接买吧。六六，我们这是过来的。 你们多少钱？40这差不多吧。སྐར་མ་40་རེད་ཟེར་ད། བཟོ་ཤག་ཨ་མོ། Hello. Oh, you guys doesn't have the spicy one? No spicy. Okay, I'm gonna have this one and one lemonade. 时间到了，什么叫？时间到了那个的，时间到了什么叫？时间到了那个的。 Oh, but you guys doesn't have the lemonade? The lemonade, the Pisami lemonade. Oh, yes, yes, yes. Yes. Yes, perfect. 为民除害，当当当。 Thank you. Yes. Card, please. Okay. Can I put it in from here? Oh, sure. Okay. 待会儿他跑不动，那个拿拿张，跟路人求救。你会说英语吗？你是，我一直就拿我是，就是这么这去呗，就是，大家拉的，我就去了。 Thank you. Enjoy 了咱 YouTube 是做音调。对，对呀，你那录的还不红嘛的。啥？ ད་ཀུ་ཅི་སྐད་གཏོང་ཡ་མ་སོ་ད་ཀུ་ཅི་ད། ཡ་ཡ་ངས་འདི་གི་དེ་ཆོག་འདི་གི་དེ་གི་ཆོག་ཁོ་ཡང་དངོས་གནས་སུ་རུ་སུ་ཞིག་ཡང་། ད་གམ་སུ། 屁股，屁股，屁股。我你给我了钱。他觉得话，那就不喝了呗，救他自己一命。 ཨ་མོ་ཁོ་ཞིམ་མདོག་ཧབ་སི་ད། མ་ཆུ་བེ། མ་ཆུ་མེ། ང་ལྟོགས་གི། 应该一旦拧开封口就会断裂，一眼就能看出。呀，这样不懂啊？ ཨ་རེ་རུང་གིན་ག་སུང་གི་བུ་རིན་ག་ཁོ་ང་ནོར་བསྟན་བསྡད་གོ་རུང་ད་འདུག་ནས། ང་ད་ནི་ཁོའི་ནང་གོ་འདྲ་ཡོད་ད། ཕྱི་རྒྱལ་ལ་ཚོགས་པ་ལ་འབག་པ་ཡིན་རེད། ཕྱི་རྒྱལ་ལ་ཚོགས་པ་འབག་པ་ཡིན་རེད། ཚོགས་པ་འབག་པ་ཡིན་རེད། བི་རེད་བི་རེད། ཡིན་ན་ཏིས་ཉུང་བ་རེད། 你老师 姐姐，你俩见面可以给嘟嘟老大化一个这种类型的妆吗？想看死啊！你下次画画不了。昨天比04的，他是04。 实际上，已经那啥，已经进入了战斗联赛了。 ཡ། ཉན་战斗状态。ང་བསམ་བཏང་ནས་ཡོད། དེ་རེད་དེ། 01心动岛屿ཟེར་རེད། 心动岛屿。 ཨ་ངས་消息ཞིག་སྟེར། OK。 OK。 心动岛屿ཟེར་དེ་རེད། ད་ལྟ་ངས་དལ་མགྱོགས་ཀྱི་置顶链接 心动岛屿。 ཁོ་རྡུང་ཡག་གི་ས། ཁོ་རྡུང་ཡག་གི་ས། ཁོས་འདྲ་ས་ང་རྒྱ་ཁྱེད་རང་ལབ་ཆག་ཆག་ཀྱང་ཉན་འདྲ་ལབ་པས། ང་ཕི་ས་མི་ལ་ཁ་ཟ་བའི་རང་ཕི་ས་གོ་བས་ལབ་པས། རང་གན་གོ་བས་ལབ་པས། ཡེ་སི་ང་ཕི་ས་ས་རྡུང་ཡག་གི་ས། ཁོ་ཅོ་རེད་ཤག་ཁོ་སྐྱག་པ་མི་ཚང་མ་གོ་སི་ཉེ་དུ་འཁོར་ཤག་སྐྱག་པ་མི་ཚང་ཉོས་ཤོར་བ་རྡུང་ཡག་ཉོས་ཀྱང་ཕི་ས་སྐྱག་སོ་སོ་རྡུང་ཡག་ཉོས་ཤག་ཏུ་རི་ཡག་ཞིག་དང་རེད། ཏུ་རི་ཡག་ཞིག་དང་ཞེས་དང་ཏུ་རི་ཞིག་མེད་སུ་ཁ་ཆར་བ། ཁ་སང་ཁོ་དངུལ་མགོ་སྐོར་བཏང་ཤག་ས་རེད། ཁོ་ཕ་ལ་ཕ་མོ་གཏོར་ཀ་འདུག་ཟེར་སོ་རེད། ད་ཡོད་ད་ཁྲུ་རིང་ལེན་གྱི་ཁ་ཁ་ཞིག་ནས་སླེབས་སོང་། ཁ་ང་ག་ལེ་ང་ཁ། Can I get one lemonade, please? One more one? Yes. That? Yes. You guys have a lemon here? Sorry? You guys have a lemon here? Lemon. No? Okay, I'm gonna have a lemon. Okay, one more, please. Can I? For sure. ཡ་ཡ། སུ་སྟེ་བ། 待会儿那个人可以看看吗？大铺嘛的，大铺嘛，快看，不一样路上。 400，400人民币，400个。 光你比我沉淀我这多掉。 དེ་འོ་ཁྲིན་ཏེན་འོ་མི་འདུག་ས་ཉིན་མོ་སྐད་ཆ་དྲིས་ཁྱེད་རང་ཉིན་མོ་ཡོད་པའི་ལབ་ངས་ཉིན་མོ་གི་འདྲ་ཁྲིན་ཏེན་འོ་འདི་ནི་སི་སུ་མེད་ཉིན་མོ་གི་འདི་གོ་ལི་འདི་他就不会怀疑，他就觉得是正常的。哇。 ང་གི་བླུག་ང་ག་རེ་བླུག་ཉན་ཡིན་མ་བཟང་ནས་དཀར་པོ་དེ་བླུག་ཉན་ཡིན་ཨེ། དཀར་པོ་དེ་མ་བླུག་བྱས་ད། ད་དཀར་པོ་དེ་མ་བླུག་他说不喝就好了呀。 ཁོ་གྲོགས་པོ་ཟ་ན་མ་འདུག་ལ་ད་རོ། ཨོ་ཁེ་ཡོ། ཁོ་གྲོགས་པོ་ཟ་མ་ཟ་གི་གནས་ཚུལ་མ་སྐྱེ། ཁོ་གྲོགས་པོ་མ་ཟ་ན་འདི་ལ་འདུག་བར་སྐྱེ། I don't care. I don't give a fuck. I don't care. I don't care. Yeah, I don't care. དངོས་གནས་འདི་རེད། ཁོ་རང་གི་རྒྱ་རྫུན་མ་དང་ཨིན་ཇི་རྫུན་མ་དང་མི་སྐྱོ་ལ་ན་ཀྱང་། ཨ་འདི་རེད་བསམ་སྐྱེ། ཁྱེད་ཚོའི་ཕ་གི་口语口语ཟ་མ་རེད། 方言ཟ་མ་རེད། ག་ས་口音སྐྱེ། ཁྱེད་ཚོའི་ཕ་གི་ག་ས། ག་ས་ག་ས་ཕ་གི་ལུང་པ་དེ་མིན་ག་ས། བྱས་ཙང་དེ་བླུག་ཡ་མི་འདུག་མི་ཡི་ཧའོ་བོད་དེ་དང་དེ་ཨ་ཧའོ་བོད་དང་། 匈牙利ཟ་འོ་ད་匈牙利། 匈牙利གི་I don't care ཟེར་བསམ་སྐྱེ་ང་ནི། དེ་རྒྱ་匈牙利嘛，དེ་རྒྱ་མིའི་རྫུན་མ་འདྲ་ཟིག་མེད་པས། 我就是网络用语མེད་པས། རྒྱ་མི། ཨ་སུ་རེད། I don't care. 就是KAR car. K是CAR CAR. ཨོ་ཁེ་མང་པོ་ར་སོ་ཆེ་ག་ལོ་ཆེ་ཆེ་ཆེ། ལེ་ཁོ་ལེ་ཁོ་ལེ་ཆེ་ག་ཁྱེད་རང་དོའི་སྐད་ཆེ་ག་ད་ལོ་ང་ཤི་བ་སྐད། ཏིས་ཏིས་ཏིས། ད་བླུག་མ་ད་བླུག་མ་ད་དེ་ངོ་ནས་བླུག་མ་སྐད། ད་དེ་བླུག་མ། ཁྱེད་རང་ཆེ་མ་ཆེ་མ་ཤོད་ད་དེ་ན་ལོ། 侮辱性极强，伤害为零，侮辱性极强。ཚུ་ལུས་རྒྱབ་སྐད། ཡིན་ན་རོ་ཚུ་ལུས་རྒྱབ་ས། ཡང་མེད་ན་ལུ་གུ་ལུག་སྐད། 对，那个好危险，我那个啥，给ལུ་གུ་ལུག་དང་ཀུ་ཤི་ད་ལུ་གུ་དེ་ལས་ངན་པ། ཐ་མ་ལས་ངན་པ། ད་ལུ་གུ་ར་ཁུ། ཡོ། 一小九ང་དེ་第一小九平时当，第一号领的平时当。他们跟你放肆，给还录吧？ ཇུ་ལུ་མེ། 给去嘛去。 འོ་ན། འདི་ཤ་རེད་ད། འདི་ཤ་རེད་ཁྱེད་ཤ་རེད། ལོ་ཟ་གེ་ཚང་མས། 我去，我丢，我斗。ཡང་མ་ནས་བླུགས་པས་བླུགས་ནི་བླུགས་ཚར་བ་རེད་ཅིག་ལབ་ད། བླུགས་མེད་བླུགས་མེད་ན་ཀྱེ་བླུགས་མེད། ཨ་བླུགས་སུ་དོ་ཚང་མས། ག་བླུགས་དོ་ག་བླུགས་དོ་མེད་བ། ཨ་འདི་ག་ཨ་འདི་ག་རེད། ག་ཡེ་འོ། ངས་ཀྱེ་ད་འདི་ལབ་ས་ཚོར་པ། ད་ཁྱེད་འཕྲོ་བརླག་རེད་ད་འདི་འཕྲོ་བརླག་རེད་ཁྱེད་སྐྱིབས་ཤ་རེད། ད་འཕྲོ་བརླག་རེད་ཤེས་མ་ཁྱེད་ན་བླུགས་སུ་རོ་བླུགས་ལུས་པའི་སུ་རོ་བླུགས་ནི་ཡག་ལོས། ཁྱོད་མ་ཁོ་འདི་ཕྱི་རེད་ཁོ། འདི་ཕྱི་རེད། དེ་ཁོ་ཚོ་བཤད་ནི་ཉན་གི་མ་ཁོ། 5月19，དེ་རིང་5月几号རེད། 5月11། ཀྱེ་དེ་རིང་母亲节ད་ཧ་འོ་བས་ཁོ་བ་རྒྱལ་བས་10号。 母亲节ཀྱེ5月རེད་པས། 5月10号རེད་པས། 3月份ལ་མ་རེད། ཀྱེ་3月份ལ་三八妇女节རེད་ཀྱེ། འདི་གཙོ་བོ་ཟིན་ནས་三八妇女节གཙོ་བོ་ཟིན་ནས། ཨོ། 母亲节རེད། ཁྱེད་ཡང་ང་ད་ཁ་བ་རྒྱབ་ནས་ལས་ཨེ་ཡིན་ངས་ཚ་ཡི་རེད། ངས་མི་ལ་ཅི་ལབ་ཟེར། ངས་ང་ཁྱེད་རང་པི་མ་བྱས་ན་ང་ཁྱེད་རང་སྐད་གོ་རེད་ར། རེད་ཡིན་ནའི་ཁྱེད་རང་ངས་ཁྱེད་རང་སྐད་གོ་མ་རེད། ཨོ་ཁེ། ཡོད་ཚོ་ལ་གནང་དང་གནང་དང་། ཨ་ཙི་བླུགས་མེད་བླུགས་མེད་སེམས་ཁྲལ་ར་ཞིག་འདུག་བླུགས་མེད་ཅེ། བླུགས་ས་སྐད་ཨང་དུང་གི་དཀར་པོ་དེ་རེད། ཧའོ་མོ་ཇུ་སྐད་དེ་དེ་ན་འདུག་ཨ་ཡིན་གྱི་རེད་ཡིན་གྱི་ཁྱེད་ཅིག་བཏུང་དང་། ལོ། ཅེ། ད་ཞོལ་ཆིང་ག་རེ་གསུངས་ཡོད། 什么脸不能脸ད་རྒྱ་བ་རྒྱ་བ་ནས་མང་པོ་ལམ་ཁེ་ནོ་སེ་ན། ཡང་ཉེ་གོ་ཉེ་སུ་འདུག་ག་སོ་རེད། ག་ས་ག་ས། ཉེ་རྒྱ་སྐྱོ། 不要这样会连累你的父母噻。找个多的。 Thank you, bye. 超市ན་སྐྱེ་冰被青梅汁有点啥的，多的多的不是的，多的是啥个？冰被青梅汁啥个？你多加的些啥？那么我是会，那么我 当初的。 姐姐千万要小心啊，傻丫丫。当然呢，他那接触就是当时的。就是当时的。ག་རེ་ག་རེ། ཨ་ལ་གོ་ངས་དུག་ལོག་ཡག་གོན། 我穿衣服吧。 ངས་དུག་ལོག་ཡག་གོན་འདི་ཅིག་མེད་པས་ག་རེ་ཨོ། 哦，我理解，我外面做八刚啊，想那个才做准备。 ཨ་ཀེ། 外面东巴刚啊，去那个才做起。 ཅིག་མ་ཅིག་མ། ངས་གོ་ནས་ཁ་重开球。 前面ངས་重开球。 ང་ཁོ་སྒུག་བསྡད་ཡོད་དེ་ཁོ་ན་གོ་འདྲ། དེ་བ་ཕ་དེ་ཡིན་ན་ཁོ་ཨ་ར་ཅིན་རི་ད་དེ་བ་ཕ་ཅིག་དེ་རི། 挂。淘汰回放噻，淘汰是呢。 ང་པི་མ་བྱུང་མ་རེད། ཁོས་པི་མ་བྱུང་མ་རེད། ལས་ཚར་རེད། མང་ཆ། ང་འགྲོ་ཡ་འགྲོ་སྐད་ང་འགོ་ཚུགས་ཚར་བསམ་བྱུང་། ཁྱེད་ཚོ་ཧ་གོ་བསྡད་ཡོད། ཨ་ལས་ཁྱེད་རང་གོ་གོ་ན་ལུས་པ་ཚང་མས་ཁ་ཤི་ལོ་མ་ཁ་ཤི་ལོ་མ་ཟེར་ང་ཧེ་འགོ་ཚུགས་རེད་བསམ་བྱུང་། འགོ་ཚུགས་ང་འགོ་ཚུགས་ངས་ཨིན་ཇི་སྐད་མེད་གུ་རེད་ཉོན་ད། 我在等他。 ཨ་འགྲིག་སོང་ཁྱེད་གོ་གོ་ན་ལུས་པི་མ་ཤི་ལ་སྐད་ཚོར་ཡོང་། ཡ་ཡ་པི་མ་སི་ནས་འདི་ཤ་ད་རོ་སྐད་ཆུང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 ་ཤོ་ད་ད་རོ་ཅུ་སྐད་མེད་བྱས། ད་ད་ཆུ་སྐད་ཉོན་སྐད་མི་འདུག་ངས་སྐད་ཆུང་ཆུང་ཤ་བས་སྐད་མི་འདུག་记得开始我关声音哦，啥来噻？都得小心点，担心死了是。要么你唱不了，你最差唱不了。挂。 ངས་ཚོས་ཚ་སོང་ཚང་མ་ལོ། ཀོ། ཁྱེད་རང་བླུགས་ཤེས་བོད་ཡ་བླུགས་ཤེས་ནང་དུ་ལ་བོད་ནང་རུང་། ཡིན་ན་ལོ་ལོ། 绿色直播了，记得关啊，这有。绿色直播了，记得关啊，这有。 ཉི་མ། 现在没事，现在没事，不会被响啊，或消息回不去，所以我要这样关一下，关一下。快二楼说啥？ 那隔壁问的话怎么办？ 把对面闭麦吧，担心死人哦。阿佳，你准闭麦前的第几路？通马路。啊，你阿佳给解说去过路。 མ་རེད། ང་闭麦前的，你也可以，མ་རེད། ཁྱེད་ཉན་ཉན་ཅིག་གུག་མ། 不是。 རེད། ངའི་མི་ག་ལས་ཁྱེད་རང་སྐད་ཆ་གུག་མ་རོགས་ཞུ། ཨ་ལས་འོ་རེད་རེད། ར། ངས་ཟེར་ན་ཅུ་སྐད་མེད་བྱས་སྐད་ཆ་མེད་དེ་ངས་བཟོས་སྐད་ཆ་མེད་ན་ཐུག་མི་འདུག་རྒྱལ་ས་ཁོང་ཚོ་ངས་翻译བྱེད་ཡིན་གསུངས་མེད་ད་ངས་འདི་ཟེར་ད་ལྟོས་ཨ་ད་ང་ཚོ་ཁོས་འདི་བྱེད་འདི་བྱེད་ད་ཁོ་འདི་བྱེད་ཟེར། ཅི་མེད་ཀྱེ་ཁྱམས་ཁ་ཤུ་མོས་ང་གང་ནས་འོབ་དོ་ཏེ་ཧང་གོར་ཏེ་མིག་ལོག་ཁྲ་མ་སྟེ་ཤུ་མོས་ང་ངས་མོ་མིག་ལོག་སྟེ། ད་མ་ད་དེ་ཁོ་མོ་དེ་ད་ཤ་ཡི་པའོ་ཧྥུ་དེ་ཤ། རེད་རེད་རེད། ཁྱེད་རང་གོར་ཁྱེད་མིག་ལོག་སྟེ་བ་ད་མི་པའོ་ཧྥུ་དེ། No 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 no. ཚུ་མིག་ལོག་སྟེ་ཕ་མིག་ལོག་སྟེ་ཚ་པིན་ཚོ་པིན། འདིར་ཆོག་མ། ངས་刚开始担心བྱས་ན་བྱུང་ད་ལྟ་ད་རྣ་བ་འཁོར་མི་འདུག་ཁོ་ཉན་རོགས་འཁོར་བྱེད་མི་འདུག་ད་ཨ་ནི་ད་གིན་ཕི་ན་བླུག་ནས་ལས་བླུག་མེད་སོ་རུམ་ད་སྐད་མ་བླུག་ལ་སོང་ནས་བླུག་མེད་ཨང་ཁ་ཆུ་སྐྱོ་བླུག་མེད་དོ་དོ་ཆུ་འདུག་བླུག་མེད་མེད།